ལྷ་སའི་བཱས་ནང་། སྐྱིད་པོ་རེད་ཤག་ཚང་མ་བོད་པ་ཡིན་ད། འདི་དེ་ནོར་བུ་གླིང་གི་ལམ་ཁ་རེད་ཤག་པ་སངས་ཨང་གྲངས་8་དང་24་ཡིན་ན་ནོར་བུ་གླིང་ག་སླེབས་ཀྱི་རེད་གསུངས། ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། དེ་འགྲོ་དོན་ཡིན། ད་རེས་བརྙན་ཐུང་འདི་ནང་ལོགས་ལ་ལོ་ཁ་ཤས་སྔོན་ལ་བོད་ལ་འགྲོ་ཡག་གི་གོ་སྐབས་ཅིག་རག་སོང་། ད་རེས་དེའི་སྐབས་ལ་ནོར་བུ་གླིང་ག་འགྲོ་དུས་ཀྱི་ཉམས་མྱོང་དང་ཚོར་བ་ཏོག་ཙམ་ཅིག་ཞུས་ན་བསམ་སོང་། དམིགས་བསལ་རྟག་བརྟན་མི་འགྱུར་ཕོ་བྲང་ནང་ལོགས་ལ་འགྲོ་དུས་ང་རའི་སྒྲུང་ཐུང་ཐུང་ཅིག་ཞུ་གི་ཡིན། ད་ཡིན་ནའི་སྟབས་སྡུག་གི་ཅིག་ལ་ཕོ་བྲང་ནང་ལོགས་ལ་འགྲོ་དུས་སྐུ་པར་དང་བརྙན་པར་འདི་སྒྲོན་བཅུག་མ་སོང་། ང་འགྲོ་དུས་སྐུ་ངོ་ལགས་དེ་ཚོ་དམ་པོ་ཞུ་གནང་གི་འདུག་ཨ། ཁོ་རང་ཚོ་ཐུགས་ཁག་ནི་མེད། ཧ་ད་གཟིགས་པའི་རྟག་བརྟན་མི་འགྱུར་ཕོ་བྲང་འདི་སྐུ་ཕྲེང་14་པའི་དབྱར་ཁའི་ཕོ་བྲང་རེད། ཕོ་བྲང་གི་བཟོ་བཀོད་པ་དེ་ཕྲེང་རིང་གི་སྐུ་ངོ་རེད། ཕོ་བྲང་འདིའི་ནང་ལོགས་ལ་ཡོད་པའི་རྒྱལ་བ་རིན་པོ་ཆེ་གི་གཟིམ་སྤྱོད་དེ་བོད་ནང་ལོགས་ཀྱི་དེང་དུས་ཀྱི་གསང་སྤྱོད་དང་པོ་དེ་ཆགས་བསྡད་ཡོད་རེད། ཕོ་བྲང་འདིའི་ནང་ལོགས་ཀྱི་གནས་གཙོ་བོ་རེད་དེ་གོང་ས་མཆོག་གི་གསེར་ཁྲི་དེ་ཡོད་རེད། དེ་ནས་ཨ་མདོ་བྱམས་པ་ལགས་ཀྱིས་བྲིས་གནང་པའི་ལྡེབས་རིས་ཅིག་ཡོད་རེད། ཧ་ད་ངས་གསེར་ཁྲི་དང་ལྡེབས་རིས་སྤྱན་འབུལ་ཞུ་དུས་པར་དེ་ངས་བརྒྱབ་མེད། པར་དེ་ཚོ་དྲ་རྒྱ་ནས་མར་བཏོན་ཙང་གལ་སྲིད་ཁྱེད་རང་པར་དེ་བདག་པོ་ར་ཅིག་ཡིན་པ་ཡིན་ན་ང་ཁྲིམས་ལ་མ་གཏུག་རོགས་གནང་། ཕོ་བྲང་འདིའི་ནང་ལོགས་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་དང་གསེར་ཁྲི་ཡོད་ས་དེ་ཐོག་ས་གཉིས་པ་བསྡད་འདུག་ངས་ལ་གསེར་ཁྲི་ཡོད་སའི་གཟིམ་ཆུང་དེ་འགྲེལ་བཤད་ཞུ་གི་ཡིན། ང་རའི་བསམ་ཚུལ་ནང་ལོགས་ལ་གསེར་ཁྲི་ཡོད་སའི་གཟིམ་ཆུང་དེ་ཆུང་ཆུང་ཞིག་མ་གཏོགས་མི་འདུག་གཟིམ་ཆུང་དེའི་ནང་ལོགས་ལ་འཛུལ་དུས་གསེར་ཁྲི་དེ་གཡོན་ཕྱོགས་བསྡད་འདུག་ང་རའི་ཉམས་མྱོང་ནང་ལོགས་ལ་ནམ་རྒྱུན་བཞུགས་ཁྲི་མཇལ་དུས་མང་ཆེ་འདུ་ཁང་ཆེན་པོ་འདིའི་ནང་ལོགས་ལ་བསྒྲིགས་པ་དེ་མཇལ་བ་རེད་བ། ཉམས་མྱོང་དེ་ཚོས་ང་རང་ཤུགས་བརྒྱབ་བྱས་གསེར་ཁྲི་དེ་གཟིམ་ཆུང་འདིའི་ནང་ལོགས་ལ་ཆེ་དྲགས་པའི་བཟོ་ཚོར་སོང་། མ་གཞི་ནས་རྟག་བརྟན་མི་འགྱུར་ཕོ་བྲང་འདི་པོ་ཏ་ལ་དང་མ་འདྲ་ཆོས་ཀྱི་མཛད་སྒོ་ཚོགས་གནང་ས་འདི་གས་མ་རེད་བ། སྤྲོ་སྐྱིད་གནང་ས་ཡིན་ཙང་ཆེན་པོ་ཞེ་དྲག་མི་འདུག་ངས་གཟིམ་ཆུང་ནང་ལོགས་འཛུལ་བ་དང་གསེར་ཁྲིའི་སྐུ་མདུན་ལ་སྐུ་ཕྱག་ཕུལ་ཡག་འགོ་བཙུགས་པ་ཡིན། ཨ་ནི་སྐུ་ཕྱག་ཕུལ་བའི་སྐབས་དེ་ཁམས་ཨ་མདོ་ནས་ཡིན་པ་འདྲ་རྨོ་ལགས་ཁ་ཤས་ཅིག་ཕེབས་སོང་། ཁོ་རང་ཚོས་ལམ་སང་གསེར་ཁྲི་མཇལ་བ་དང་བཤུམ་ཡག་འགོ་བཙུགས་སོང་། བཤུམ་གྱིན་བཤུམ་གྱིན་སྨོན་ལམ་སྐྱོན་ཡག་དབུ་བཙུགས་གནང་སོང་བ། ཁོ་རང་ཚོས་ཧོབ་ཁ་ལ་སྨོན་ལམ་དེ་གསུང་ཆེན་པོ་ཞེ་པོ་ཅིག་བསྐྱོན་སོང་། སྨོན་ལམ་ནང་ལོགས་ལ་ཚིག་དང་པོ་ཁོ་རང་བསྟན་འཛིན་རྒྱ་མཚོ་རེད་ཤག་ཁོ་རང་ཚོའི་སྨོན་ལམ་དེ་ང་ཧོབ་ཁ་ལ་འདྲོགས་སོང་། རྒྱབ་སྐྱོར་ཞུ་མཁན་དེ་ཚོ་མཁྱེན་གྱི་རེད། བོད་ནང་ལོགས་ལ་གནས་སྟངས་ག་འདྲ་ཡོད་མེད། འོང་དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་མཚན་སྐད་ཆེན་པོ་བྱས་གོ་དུས་ཕལ་ཆེར་ང་རའི་བླ་ཆད་འགྲོ་བཟོ་འདྲ་བྱས་སོང་ཁྱུག་ཙམ་རིང་ག་ཨ་ནི་ང་རང་འདྲོགས་ཙང་ལམ་སང་ང་རའི་སྐུ་ཕྱག་དེ་མགྱོགས་པོ་མགྱོགས་པོ་ཕུལ། གཟིམ་ཆུང་དེ་ནས་མར་ལམ་སང་ཐོན་ཕྱིན་པ་ཡིན། ད་ཡིན་ནའི་ཕྱི་ལོགས་སླེབས་དུས་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་གོ་སྐབས་འདི་མི་ཚེའི་ནང་ལོགས་ལ་དཀོན་པོ་རེད་བ། ཨ་ནི་ཕྱི་ལོགས་ལ་སྐོར་ར་ཅིག་བརྒྱབ་བྱས་སྒོ་ནས་ཡར་མཇལ་ཁ་ཕྱིན་པ་ཡིན། སྔོན་ལ་གཟིམ་ཆུང་འདིའི་ནང་ལོགས་ལམ་སང་འཛུལ་མེད། ང་སྒོ་ར་ཕྱི་ལོགས་དེར་བསྡད། ཨ་ནི་གཟིམ་ཆུང་ནང་ལོགས་ལ་གནས་མཇལ་ཞུ་ག་ཐད་མཁན་དེ་ཚོ་ག་འདྲས་གནང་གི་འདུག་ཟེར་བྱས་ང་རས་བལྟས་བྱས་བསྡད་བསྡད་པ་ཡིན། དེའི་སྐབས་ལ་ང་རའི་དོ་སྣང་བྱུང་ཡག་དེ་ཕལ་ཆེར་མཆོད་མཇལ་ཞུ་མཁན་8%སྨོན་ལམ་སྐྱོན་དུས་ཚིག་དང་པོ་ཁོ་རང་བསྟན་འཛིན་རྒྱ་མཚོ་ཟེར་བྱས་མཚན་ལམ་སང་འབོད་ཀྱི་ཡོད། ཨ་ནི་ང་ཚོ་མཇལ་ཁ་ཞུ་མཁན་ཚང་མའི་སྨོན་ལམ་གཅིག་པ་ཡིན་དུས་ང་རའི་སེམས་པ་དེ་ལྷོད་ཤིག་རུ་ཕྱིན་སོང་། ད་ང་རའི་སྒེར་གྱི་ངོས་ནས་ནོར་བུ་གླིང་ག་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་འདི་ཡིན། ཨ་མདོ་བྱམས་པ་ལགས་ཀྱི་ལྡེབས་རིས་དེ་མཇལ་ག་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་དེ་ཚོ་སྤྱི་ཚོགས་ནང་ལོགས་ལ་སྟོན་བཅུག་གི་ཡོད་མ་རེད། ཡིན་ནའི། བོད་ནང་ལོགས་ལ་ས་ཆ་གཅིག་རང་གཅིག་ལ་གསེར་ཁྲིའི་གཡོན་ཕྱོགས་དེ་གལ་སྲིད་ཁྱེད་རང་ཚོ་ཐད་ཡག་གི་གོ་སྐབས་རག་གནང་བ་ཡིན་ན་གཡོན་ཕྱོགས་དེ་གཟིགས་པ་ཡིན་ན་ལྡེབས་རིས་དེ་ཡོད་རེད། ང་ཕ་གིར་འགྲོ་དུས་སྐུ་ཞབས་དེ་ཚོ་སྐུ་ངོ་ལགས་ལ་ལྡེབས་རིས་སྐུ་མདུན་བཅར་ན་འགྲིག་གི་རེད་པས་ཅེས་བཀའ་འདྲི་ཞུས་པ་ཡིན་ན་ཁོ་རང་ཚོས་འགྲོ་བཅུག་གནང་མ་སོང་། 2004་ལ་བོད་ལ་ཐེངས་དང་པོ་འགྲོ་དུས། ངའི་པཱ་ལགས་ཀྱིས་ལྡེབས་རིས་དེ་བསྟན་གནང་སོང་། འོ་དེ་དུས་ཕ་གིར་བཅར་དུས་སྐུ་ངོ་ལགས་ཆུང་ཆུང་ཞིག་འདུག་ཁོ་རང་གི་པཱ་ལགས་ཀྱིས་གསུངས་བྱས་ཕ་གིའི་ལྡེབས་རིས་དེ་འཁྲིས་ལ་འགྲོ་ན་འགྲིག་གི་རེད་པས་ཟེར་བྱས་བཀའ་འདྲི་གནང་དུས་འོ་དེ་དུས་ལྡེབས་རིས་དེ་སྐུ་མདུན་ལ་བཅར་ཡག་གི་གོ་སྐབས་རག་སོང་། ང་རའི་སེམས་པ་ལྷུག་ཤིག་ཙམ་ཆགས་ཚར་བའི་གཞུག་གུ་གསེར་ཁྲིའི་སྐུ་མདུན་ལ་སྒོ་ནས་བཅར། མཆོད་ཁང་དེའི་ཟུར་དེ་ཁྱུག་ཙམ་རིང་ཡར་ལངས་བྱས་བསྡད་བསྡད་པ་ཡིན། དེ་ཤུལ་བར་ལ་ང་རའི་དོ་སྣང་བྱུང་ཡག་ནང་ལོགས་ལ་མཆོད་མཇལ་ཞུ་མཁན་སུ་གང་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ལྡེབས་རིས་དེ་གཟིགས་མཁན་སུ་གང་ཞིག་བྱུང་མ་སོང་། མཆོད་མཇལ་ཞུ་མཁན་མང་ཆེ་གིས་གསེར་ཁྲིའི་སྐུ་མདུན་དེར་བཅར། སྨོན་ལམ་ཞིག་བསྐྱོན། བཤུམ་ཙམ་ཅིག་གནང་། སྐུ་ཕྱག་ཅིག་ཕུལ། དེ་ནས་ཤར་རྒྱག་ཐོན་ཐད་ཀྱི་དེ་གཡས་གཡོན་གྱི་མཆོད་གཤོམ་དང་ལྡེབས་རིས་དང་འདི་ལ་ཐུགས་སྣང་གནང་བྱས་གཟིགས་མཁན་སུ་གང་བྱུང་མ་སོང་། འོ་འདི་ཏོག་ཙམ་ཧང་སངས་སོང་ང་རའི་སྒེར་གྱི་ཐོག་ནས། འདུག་སེ་བྱས་ཡོང་དུས་ ང་རའི་ཚོར་བ་ནང་ལོགས་ལ་བོད་པའི་ལོ་རྒྱུས་དེ་ག་ལེ་ག་ལེ་སྟོང་འགྲོ་གི་ཡོད་པའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ང་རའི་མི་ཚེའི་ནང་ལོགས་ལ་ཧ་གཉིད་ཁུག་ཡ་གཅིག་སོ་སོའི་རྒྱལ་རབས་དང་སྐད་ཡིག་མ་ཤེས་ན། མི་རིགས་སྟོང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞིག་མཐོང་གི། ནང་ཆོས་དེ་རྒྱ་གར་ནས་རེད་བ། ད་ང་རང་ཚོས་བོད་པས་འདི་བྱེད་ག་བྱས་མི་འདུག་ག་རེ། རྒྱུ་སྐར་རེ་བྱས། འཕེལ་རྒྱས་རེ་བྱས་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་གྱི་རེད་བྱས། ཡིན་ནའི་གཏིང་ནས་ལྟ་དུས་དེ་ཚང་མ་རྒྱ་གར་གྱི་རེད་བ། ནང་ཆོས་ཐོན་ས་དེ་གལ་སྲིད་རྒྱ་གར་གྱི་རྒྱལ་རབས་ལ་གཟིགས་པ་ཡིན་ན། ནང་ཆོས་དེ་རྒྱ་གར་ལ་སྟོངས་པ་རེད། ཡིན་ནའི་རྒྱ་གར་གྱི་མི་རིགས་དེ་སྟོངས་ཡོད་མ་རེད། ག་རེ་ཡིན་ཞུས་ན་རྒྱ་གར་གྱི་ཁོ་རང་ཚོས་སོ་སོའི་སྐད་ཡིག་དང་རྒྱལ་རབས་དེ་སོ་སོས་གཅེས་འཛིན་ཡག་པོ་བྱས་བྱས་ཐུབ་པ་རེད་བ། ད་ཧ་འདི་ནང་ཆོས་གཞི་ནས་རྒྱ་གར་ལ་དར་ཡོང་གི་འདུག་བ། ཉི་མ་སྟོངས་པ་ཡིན་ནའི། གལ་སྲིད་འཛམ་གླིང་གི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ཆོས་དེ་ཚོ་བརླག་འགྲོ་ཡ་ཡོད་རེད། ཡིན་ནའི་ཆོས་དེ་རོ་ལངས་རྒྱབ་ཡ་ཡོད་རེད། འཛམ་གླིང་ནང་ལོགས་ལ་སྐད་ཡིག་དང་རིག་གཞུང་བརླག་པ་དེ་ཚོ་བརླག་ཅི་མ་བྱས། དེ་སླར་གསོ་བྱེད་ཡ་ཡོད་མ་རེད། ད་ཁ་དར་ཡ་ཏོག་ཙམ་མང་དྲགས་འགྲོ་བྱེད་ཀྱི། གཞུག་གུ་རྣོ་དེ་ང་རང་ཟུག་ཡག་གི་ཉེན་ཁ་འདུག་དེ་མཚམས་བཞག་གི་ཡིན། གལ་སྲིད་བརྙན་ཐུང་དེ་མཉེས་པོ་གནང་པ་ཡིན་ན། འོག་གི་ལའིཀ་བ་ཊན་དེ་མནན་རོགས་གནང་། ངའི་དེ་རྗེས་འཇུག་གནང་རོགས་གནང་། དེ་འོག་དེ་སབ་སི་ཀ་རའིབ་གི་བ་ཊན་ཅིག་ཡོད་རེད་བ། འོ་དེ་མནན་རོགས་གནང་། སྐུ་གཟུགས་ཐུགས་ཅག་གནང་གོ། བརྙན་ཐུང་རྗེས་མ་དེ་མཇལ་ཡོང་། ལ། པར་གྱི་བས་རེད། པར་བརྒྱབ་ན་ཡག་གི་ཡ། རེད། དེ་བེད་སྤྱོད་བཏང་ན་འཇུག་པར་གོ་སྐྱོ་ཞིག་རག་ཐུབ་ཀྱི་མ་རེད། འཇམ་པོ་བྱས། ཧ་གོ་བ་མི་འདུག་ཧ་གོ་བ་མི་འདུག་བོད་ཡིན། ང་ཚོ་ཚང་མ་བོད་ཡིན་ནས་བོད་སྐད་མི་ཤེས་ཡོད་ད། རེད། བོད་སྐད་ཤེས་ཀྱི་མ་རེད། ངས་གོ་ཚོད་ཡོད། ཁྱེད་རང་ག་རེ་གསུངས་པ་དེ། ག་ནས་ཕེབས་པས། ང་ཡ་དེ་མོ། ཨ་ལས། ང་ཨ་མི་རི་ཀ་ནས། ཨ་མི་རི་ཀ་ཡིན་ནི། ནའོ། ང་ཚོ་མེ་ཁོ་ལས་ཧ་ད། མེ་ཁོ་ཡ། མེ་ཁོ་ཡ། ང་ཚོ་ག་ན། ག་ན། ཨ་ལས། ཨོ་ཁེ། ཐག་རིང་པོ་རེད་བ། ཁྱེད་རང་ཚོ། ག་ན་ནས་ཕེབས་ཙང་། ག་ན་ལ་ཆུ། ལ་ཆུ། ལ་ཆུ་རྫོང་། ཆུ་རྫོང་། ད་ལྟ་གིན་ད་ཆུ། ནག་ཆུ་ཁ་འགྲོ་མ་རེད། ག་རེ། ཀན་སུ་ཧྲེང་། ཀན་སུ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཀན་སུ་ཧྲེང་། ཀན་སུ་ཧྲེང་། འོ་འདི་ཧ་གོ། ལུ་ཆུ་ཤན། ལུ་ཆུ་ཤན། ཨ་ལས།